Hey guys, welcome back to my channel. དེ་རིང་ཨ་མ་དང་ཨ་ཅག་མཉམ་དུ་ང་ཚོ། ད་མོ་རང་ཞིག་ད་ང་ཚོ་སི་རི་སི་ཡོད་ད་ཤི་རྒྱ། མོ་རང་ཅོ་ཨ་མ་ད་སི་ཅི་རུ་འདི་འདི་ཤི། ཨ་འདི་འོ་ར་ཤི་མ་ཨེ་འགྲོ་ཤི་ཨེ་འགྲོ་ཤི་རུ་སི་ཅི་འདི་འགྲོ་ཤི་རེད། ད་ང་ཡི་ཅི་ལ་ཅོ་རེད་ཡ་ད་ར་ར། མ་རེད་མ་རེད། ད་ཨ་ད། ཉོ་ལ་མ། སྐར་མ་གཅིག་ད་རང་ཚོ་སྟ། བྱ་འོང་དུ་ང་གཉིས་ཀྱི་ཨེག་ཊིང་བྱ་འོང་དུ་བྱེད་མ། ད་མི་ཨེག་ཊིང་ཁོ་རང་བྱ་འོང་དུ་ང་གཉིས་ཡག་པོ་དེ་ཡོད་རེད། ཅོག་ལ་ཨོ་ཁེ། ཨ་མ་ཅོག་ལ་མ། ཡ་ཨོ་ཅོག་ལ་ཟེར་དེ་ནམ་ཟེར། ཅོག་ལ་མ། ཤི་ང་སུམ་དེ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 ་ཡ། ཅོ་ཤི་དེ་ཡ། ངས་སའི་ཉིན་མོ་སེམས་ཁར་དུ་འགྲོ་ལ་དེ། སའི་ཁོ་སུམ་ཅི་འོ་ཟེར་ཡ། 24ལ་དེ་མ་ན། ད་མི་ཅི་ད་ཡ་མ་ནམ་ཅི། ད་ཅོ། ད་ཉག་འགྲོ་ཡ། ད་ཉག་འགྲོ་ད་ཉག་ཉག་ཉག་སོ་ད། ཨ་མ་ཉག་ལ་ཤི། ལ་ང་ལ་ཡིན་ད་ཡ། ང་མ་ཆི་ད་ལ་ཡིན་ད་ཡ། ལ་ཏུ་ཤི་ང་ཡིན་ཤོག་འགྲོ་ད། འགྲོ་དེ་ཤི་ང་ཧ་མ་ད་ཤི་འགྲོ་ཡ། Welcome to my Welcome to my back channel. Welcome back. Welcome back to my channel. I want to say welcome to my channel to my back. Welcome channel to my back. Welcome back to my channel. My channel. ཨ་མ་ཡོད་རོགས་ལོག་ཏང་ཏེ་རོ་སོ་མ་ཏང་། ག་ར་མོ། ཨི་ཏི་མོ་ཏ་ཡི་ར་འོ་ག་ལོ། འདི་དེ་བ། Hey guys, welcome back to my channel. དེ་རིང་ཨ་ཅག་དང་ཨ་མ་ང་ཚོ་དེ་རིང་ཀོ་རི་ཡན་སི་ནེག་སི་ཊི་ཊྲའི་བྱས་རེད། ང་ཚོ་གཉིས་ནས་ཟ་མྱོང་ཡོད་མ་རེད། ད་དེ་རིང་ང་ཚོ་ད་ཟ། ཨ་ནི་ང་ཚོ་ཊེ་སི་ཊི་བྱས། ཨ་ནི་འདི་ལ་བས་ང་ཚོ་ག་བཅུ་ནས་ཨ་ནི་ཊེ་ར། ད་དེ་རིང་དང་པོ་ག་རེ་ཟ་ཡ་མ་གཏམ། དང་པོ་ཁ་ཚོ་ཟ། ཨ་མ་ཞུ། ཁ་ཚོ་ག་དུས་ན་ང་ཚོ་ཁ་ཚོ་ག་དུས་ན་ང་ར། ཟ་ར་ལ་ཟ་ནི། འདི་ག་རེ་འདི། འདི་ཨ་ལ། ཏོག་པོ་ཀི། ག་དུས་ཡ་ང་ཚོ། ཨ་ནི་དང་པོ་ང་ཚོ་འདི་ཊྲའི་བྱས་ཡིན། ཏོག་པོ་ཀི་རེད་ཤག་ཨ་ནི་ཁ་ཆོག་ར། ཨོ་ཁེ། ཨོ་དང་པོ་གཅིག་བཟོ་ལྟ་གཏོང་ར། ཏོག་པོ་ཀི་ཨེ་འདི་འདྲ་ཅིག་འདུག་མཐོང་གི་ཡོད་ན། ཏོག་པོ་ཀི་བྲོ་རང་རེད། ཡང་ཁྱེད་ཅིག་ཟ་ར། ཨ་མ། ཨ་ཁེ་སི་རེད། མངར་མོ། ཧོན་ལ་མངར་མོ་རེད་ཤག་མངར་མོ་རེད་ཤག་ཏོག་པོ་ཀི་ཀོང་ནི་འགྲོ་མི་འདུག་ད། ཨ་ནི། དེ་མངར་མོ་རེད་ཤག་ཁ་ར། ཡང་ན་ཁ་ཁྲིད་ནས་ད་དེ་རེད། ཏོག་པོ་ཀི་སི་ནེག་རེད་ཤག་ཚ་ཡིན་འགྲོ་ད། ཨ་མ་ལབ། 10%ནས་ང་ཚོ་དེ། ཞིམ་པོ་འདུག་དེ་ནས་མངར་མོ་རེད་ཤག་མ། དེ། 10ནས། 10ནས། 7། 7། ཞིམ་པོ་འདུག་ད་ཡང་དེ། ང་ད་ཡ་ཟ་ཐུབ་ས་མ་ཤི་ཁ་ལ་མངར་མོ་རེད་ད། 10ནས་5འགྲོ། ང་ཡང་ཞིམ་པོ་མཐོང་སོང་དེ། 5འགྲོ་རེད་ཤག་ཏོག་པོ་ཀི་དངོས་གནས་བྲོ་རང་ཊེ་སི་ཊི་མི་འདུག་ད། དེ་མངར་མོ་འགྲོ་ཤི་བད་ལོག་ག་རེད་ཤག་རེད་ཤག་མངར་མོ་རེད་ཤག་ 10ནས་6། ང་ཞིམ་པོ་མཐོང་། 10འགྲོ་རེད་ཤག་ད་དེ་མ་ཏོག་པོ་ཀི་ཟ་ཚར་ཡིན། ད་ནེག་སི་ཊི་འདི་ཟ་གི། འདི་ཞིམ་མདོག་རེད་ཤག་དེ་མངར་མོ་རེད་ཤག་ད་དེ་མངར་མོ་མ་ཟ་ག་ནི། ལ་ཟ་ཟ། མངར་མོ་ཞིམ་པོ་མཐོང་། འདི་ད། ད་འདི། ཡང་ད་ཀོ་རི་ཡན་ཁ་ཅིག་ཅི་ཊོ་སི་རེད་ཤག་དེ་རིང་ང་ཚོ་ཀོ་རི་ཡན་ཅི་ཊོ་སི། ནི་འདི་མ་གི་ཁ་ཅིག་ཡིན་ས་རེད། མ་གི་ཁ་ཅིག་ཡིན་ས་རེད། ད་ཀོན་ཁ་ཅིག་ད། ཁ་ལ་ཅིག་ཁྲི་ཤ་ཤ་འགྲོ་ཞིག་འདུག་ཟུར་ལ། ཕི་ལེ་ཝར་ལ་ཡིན་ན་ཤ་ཕི་ལེ་ཝར་ལ་ཡིན་ན། ཚ་ཡིན་ས་རེད། ད་ཚ་ཡིན། འདི་ད་ཚ་པོ་རང་། ཨོ། ཉ། ཉ། ཨོ། ཀུར་ཀུ་རེ་ཊའིབ་རེད། ཀུར་ཀུ་རེ་འདྲ་བོ་དང་ཚོ་ཀྱང་ཀུར་ཀུ་རེ། དཀར་པོ། དཀར་པོ་རེད། དཀར་པོ་རེད་ཤག་ང་ནི་ཨོ་རེན་ཇི་རེད་ན་བསམས། ད་ད། འདི་ཁ་ལོག་ད་འདི། ཚ་དང་མངར་མོ་དང་ཚང་མ་འདུག་ཁྱེད་ཚོ་ཞིག་འདུག་ཞིམ་པོ་ད། ང་10ནས་4། ང་ད་3རེད་3། ང་10ནས་3། ང་10ནས་3། དངོས་གནས་རེད། ང་འཇོག་ཚོ་ཞིག་འདུག་ང་ཁ་ཚོ་ཁྱེད་ཚོ་ཞིག་འདུག་བྲོ་བ། སྐྱུར་མོ་རོ་སྐྱུར་ཕི་ཕི་ལ་བ་ཧ་མ། སྐྱུར་མོ་འདུག་ཚ་འདུག་མངར་མོ་འདུག་ཚང་མ་འདུག་འདི་ཁ་ཚ་བོ་མི་འདུག་ཡང་། ཀུར་ཀུ་རེ་འདྲ་བོ་ང་ཚ་རེད། 10ནས་4 འགྲོ་རེད་ཤག་ང་ཚོ་3ཞིག་དེ་ང་ཁ་ད་ནི། ཅི་རོ་ཟ་ཚར་ཡིན། ད་ཡིན་ད། ཡང་མར་ད། ཀོ་རི་ཡན་ཁོ་རང་ཚོ་ཞིམ་པོ་མཐོང་གི་ཡོད་ར། ང་ཚོ་ཡང་ལམ་གྱི་ཁོ་རང་ཚོ་རྒྱ་གར་གྱི་ཁ་སོག་དེ་འདྲ་གོམ་དེ་ར། འདི་བྲོ་ད་གེ་འདི་ཞིམ་མདོག་ད། འོ་འདི་མངར་མོ་འདྲ། འདི་ཡང་མངར་མོ་རེད། Sweet potato chip. Purple sweet potato chips. Color purple and red. ཞིམ་མདོག་འདུག་ད། No problem. ཏག་ཏག་དེ་ཞིམ་མདོག་འདུག་ད་ན་ནི། ཨ་མ་ད་ཅི་འདི་ལ་ལག་པ་འཇུས་ཏེ་ཧྲ། ང་དེ་ཞིམ་མདོག་དང་sweet potato chip དང་། Okay. ཨ་མ། Oops. འདི། འདི་ད། ཞིམ། ཞིམ་དེ། Sweet potato མངར་མོ་བྲོ་དེ་ཡ། འདི་ད་ཡང་མངར་མོ་ནི་འདི་ཁ་ལ་sweet potato ལ་ཞི་ད། མི་འདུག་ད་འདི་ཚོ་གསུམ་གྱི་འདི་ཞིམ་ཤོས་རེད། འདི་མངར་མོ་ཡིད་མ་ཆེས་འགྲོ་རེད་ཤི་ཡ། འདི་ཞིམ་ཤོས་རེད། མི་འདུག་འདི་ཁོ་རང་sweet potato ཁོ་རང་ལ་མངར་མོ་མི་འདུག་ཤི་ཡ། མངར་མོ་ཏག་ཏག་རེད། ཨ་ནི་potato ཁོ་རང་sweet potato རང་དེ་རེད། ང་10་ནས་8། འདི་ཞིམ་པོ་འདུག 10་ནས་8། 8་དེ་ཕྱེད་ཀ་འགྲོ་རེད། ང་ཡི་8་འགྲོ་རེད་ཤི། དེ་ད་ཞིམ་པོ་འདུག་ཧ་ལ་ངས་ཉིན་ཚེ་ནས་འདི་དཔེ་ཞིམ་པོ་འདུག་ད་འདི་ང་ཚོའི་ཟ་ད། འདི་ཡང་འདི་ཡིན་མི་རུ་healthy ཡིན་མི་རུ། འདི་ཡག་པོ་འདུག་healthy ས་ཉག་འདུག་དེ་sweet potato དེ་ཡག་པོ་འདུག་ད་འདི་ཟ་བ་ར་འདི་མིང་ག་རུ་བྱེད་ཤོང་ནི་མིང་ཅི། དེ་ཨིན་ཇི་མིང་ག་རུ་བྱེད་ཤེས་མི་འདུག་ཨིན་ཇི་མིང་ཤེས་མི་འདུག Korean cracker ལ་ཤོ། ཨ་ལེ་ཀོ་པུག་ཀྲེ་ཀར། ཀོ་པུག་ཅིབ་ཀོ་པུག་ཀོ་པུག་ཅིབ་ལ་ཀོ་རི་ཡན་ག་ཅིག་ཀྲེ་ཀར་རེད་ཤི། ད་ལྟ་བ་ར། ཀོ་རི་ཡན་ག་ཅིག་ཨེ་འདི་ལ་ཁ་ཤས། ད་ཨ་མ་གི་འདི་ལ་བཟོ་ལྟ་ཡི་ཞུ་ཞུ་དང་། འདི་ཅིབ་སི་ཁོ་རང་ཨ་ལེ། ཨ་ལེ་སྙིང་རྗེ་ང་ཆེན་པོ་ཡོད་ན་སོང་། བཟོ་ལྟ་ཨེ་འདི་རེད། ཅི་འགྲོ་རེད། སང་ག་བ་ལེ་ཐུབ་ཅན་འགྲོ། སང་ག་བ་ལེ། སང་ག་བ་ལེ་ཅི་ཞིག་ཅི་འགྲོ། སྙིང་རྗེ་ད་ས་ལ། འདི་གྲོང་གང་གྲོང་། ཁོ་འདི་ཡོ། འདི་གང་གྲོང་དུ། འདི་ཡང་གྲོང་ཁྱད་མཚར་ཞིག་འདུག་སྐྱུར་མོ་ལ་ལ་སྐྱུར་མོ་མ་རེད། ཀྲེ་ཀར་འགྲོ་རེད། Prawn cracker. འདི་བྲོ་བ་དེ་ང་ཡོད། བྲོ་བ་ནོ་འདི་peanut butter. Peanut butter. ང་བྲོ་བ་དེ། Peanut butter ག་རེ་ཀྲེ་ཀར་འདི་ཡིན་ཟེར། Peanut butter གི་ཀྲེ་ཀར་རེད། འདི་ནང་ད་ཡང་ཞིམ་ཉོ་རུ་སྟོན་ད་དེ་ད་ད། Color brown དེ་ཡང་དངོས་གནས་མི་འདུག་ད་འདི་རེད་ཤི། ང་ནི་ངས་ཅི་སྤྲོ་ས་དེ་ཉིད་ཚན་འདི་ཞིམ་པ། ཀེ་ལ་sweet potato next དེ་ཤ། འདི་10་ནས་ལ་ཡ། ང་ད་འདི། ང་ད་10་ནས་7། ང་5་ བྲིས། ཨ་ལེ་ཨ་མ་5་བྲིས་འདུག་ཁ་ཅིག་ང་མ་ཟ། ཞིམ་མི་འདུག་ཞེ་དྲག་མི་འདུག་ང་10་ནས་8། ང་10་ནས་7། བྲོ་བ་དེ་གཅིག་འདུག་ག་ལོ། ང་རེ་peanut butter རེད། Peanut butter རེད། མངར་མོ་ང་ཅང་མི་འདུག་ར། ཏག་ཏག་རེད། ད་འདི་ཆོག་མངར་མོ་ཆུ་འཐུང་། ད་བྲོ་བ་ཡང་གཞན་པ་ཞིག་ད་ལེ། འདི་ད་འདི་རྒྱ་གར་གྱི་ Cuttlefish རེད། ཨ་ལེ་cuttlefish. ཨ་ལེ། ང་ཚོ་ཉ་flavor རེད། ཉ་གི་flavor ཡིན་ཟེར་ད་ཉ་གི་flavor ཟེར་གྱི་ཡིན་ཟེར། Wait. ད་ད་ར། ཉ་གི་flavor ལབ་ན་ཡང་བཟོ་ལྟ་འདི་ཉ་ང་ཚོ་ལབ་ན། འདི་འདི་འདི་ནང་བཞིན་ལ་ར་མེན་གོ། ཨ་ལེ། ཨ་ལེ་འོ་ལེ། ར་མེན་ལ་ཆོག་མེད་དེ་རེད། ཨོ་ཁེ། ང་ཚོ་ཁ་ཕྱེ་ཐུབ་མེད། སོ་སོ་ད། ད་ཡང་ཤུགས་རྒྱག་པ། ད་ད། ཀི་ཁ་ཕྱེ་ནས་ཉ་དྲི་མ་འགྲོ་ཤག་འོ་ལེ། དེ་ཧ་ཧ་བྲོ་ཞིམ་པོ་ཡོད་སྲིད་ད་ཉ་དྲི་མ་ཚོར་ལ། ཀ་ལར་དེ་ཡང་ཕྱི་རོལ་སྟོན་རྒྱུ་རོ་མི་འདུག་རོ་མི་འདུག་ཡ་དེ་ནང་ལོགས་སྟོན་ད། ཀ་ལར་ཡང་ཕྱི་རོལ་ལ་ཀ་ལར་སྤུ་ས་ཡོང་སྟོན་འདུག་ད་ར། ནང་ལོགས་ག་ས་ཀ་ལར་གཅིག་རེད་ཤི་སྟེ། ཕྱི་རོལ་ཀ་ལར་སྟོན་ད། ཕྱི་རོལ་ད་པིང་དང་དཀར་པོ་དང་། འདི་ད་prawn cracker གཅིག་པ་གཅིག་ཡིན་འགྲོ། བྲོ་བ་ཞིམ་གསུམ་པོ་དེ། Prawn cracker འགྲོ་ད་prawn cracker. འདི་ནམ་རྒྱུན་རྒྱ་གར་འདི་ཡོང་འགྲོ་རང་རེད། རྒྱ་གར་ནང་འགྲོ་དོན་ནས་དྲི་མ་ག་རེ་འདུག་ད། ད་འདི་ཉ་ག་ཉ་ག་ཅིག་ཡོད་ས་རུང་། དེ་དྲི་མ་ག་ལ་ཉ་དྲི་མ་ག་རེད། ཁ་ལག་ད་དམིགས་བསལ་ཡ་ལོགས་ཀ་དེ་འདྲ་མི་འདུག་ར། དེ་ནས་ཀྱི་བྲོ་བ་ཡ་འགྲིག་ཤི་ད། ནམ་རྒྱུན་ང་ཚོ་རྒྱ་གར་ལ་སྣུམ་ནང་སྐྲ་གཅིག་བཟོ་གི་ཡོང་འདི་ཁ་ལག་ན་ཤི་པེ་ཀེཊ་ནང་ལོགས་ར་གཅིག་ཏོ་དྲི་མ་དེ་ཉ་དྲི་མ་འགྲོ་ཅིག་ཟ་ན་ད་རང་ནམ་རྒྱུན་འདྲ། ཟ་ན་དེ་གམ་ཟ་མི་འདུག་ཨ་མ། ང་6། 6། ཧ་ལས་དེ་མི་འདུག་ང་ཧ་མ་སུ་6་ད་ཆ་ཨེ་འདྲ་འགྲོ་རེད། ང་7་འགྲོ་རེད། ད་ང་ཚོ་next is strawberry cones. ཞིམ་མདོག་ཁ་པོ་འདྲ་ཞིག་འདུག་རེད་བ། དེ་ད་ཀ་ལར་གོ་ཞིམ་ཡང་། དེ་ད་མངར་མོ་ཡོད་པ་འགྲོ། སྤུ་ག་ཡ་དེ་འདྲ་ཞིག་མངར་མོ་ཡོད་ད། མངར་མོ། ཨ་མ། ཕྱི་ལོ་སྟོན་རྒྱུ་འགྲོ་རེད་དེ། ཨ་མ་དྲི་མ་ཁོ་ར། ཨེ་འདྲ་ཞུ་བས་དེ་ཡང་། སི་ཊོ་བེ་རི། ད་ཨེ་འདྲ་འདྲ་བོ་རེད། ཨ་མ་དྲི་མ་ཡོད་ངར་མ། ཀ་ལར་གི་པིང་རང་རེད། ད་མངར་མོ་ཡ་ཞེ་དྲག་དགའ་བོ་དེ་མེད་ཊེ་སི་ཊི་ད། ཝའོ། ཝའོ་ད་མི་འདུག་ཝའོ་མི་འདུག་ངས་ཡ་དེ་ཡ་ཀ་རན་ཅི་འགྲོ་ཡོད་ཀྱི་རེད་བསམ་སོང་ཡ། ག་འདྲ་བྱས། ཞིམ་པོ་འདུག་བས། བྲོ་བ་ད་ཡག་པོ་ཅིག་མྱོང་ད། ང་ཚོ་རྒྱ་གར་ཝེ་ཕར་ཡ་ཝེ་ཕར། བྲོ་བ་ཡག་པོ་ཅིག་མྱོང་ད་ལ་བཟང་པོ། ཝེ་ཕར་ཡ། ཝེ་ཕར་འགྲོ་རེད། ཝེ་ཕར་འགྲོ་རེད། ཝེ་ཕར་ལས་ཀྲི་སི་པི་བེད་ཉུང་བ་འདུག་བེད་ཀྲི་སི་པི་ཉུང་བ་འདུག་བེད་རྣོན་པོ་འགྲོ་རེད། ཝེ་ཕར་འགྲོ་དང་། རྣོན་པོ་འགྲོ་རེད། ངས་མངར་མོ་ཞིམ་པོ་ཝེ་ཕར་འགྲོ་འདུག་མངར་མོ་བཟོ་ལྟ་དེ་མ་འདྲ་མ་ཞིག་ངས་དཔེ་མངར་མོ་འདི། མངར་མོ་དཔེ་འདུག་བེད་འདི་ཞིམ་པོ་འདུག་ངས་ཞིམ་པོ་འདུག་10་ནས་6། ཡ། ལྔ། ལྔ། ཨམ། ང་7་སྤྲད་ཤག་དེ་ཞིམ་པོ་འདུག་ཨ་མ། ཡང་ནེག་སི་ཡ་མ་ཟས་འདུག་ད། ངས་དེབ་ཅིག་ཟས་མ་ད། གཅིག་གཅིག་ཟས། དེབ་ཅིག་ཟས་མ་ཉོ་ད། ད་ང་ཚོ། ཅོ་ཀོ་ག་རེ་ན་གཅིག་རེད་ཟེར། ཅོ་ཀོ་གཅིག་རེད། White chocolate. White cookie. ཨ་ལས་ཁུ་ཀི། White cookie རེད་ཤག་ཨ་ལས། ད་འདི་ཞིག་བཏང་ར། པར་དང་གཅིག་པ་རེད། ཨ་འདི་ཡང་ཤིང་ཏོག་པར་ལ་སྟོན་ཡ་གཅིག་པ་རེད། ཨ་ལས་སི་ཊིག་དུ་ད་རྒྱུག་པ་འགྲོ། རྒྱུག་པ་འགྲོ། ད་ཅིག་བཏང་། ཨ་ལས་ངོ་ཚོ། འདི་ཡང་མི་འདྲ། ཨམ། ཝའོ། ཝའོ། ཤི་རུ་ནང་། ཁོ་ཚོས་འདྲ་པོ་ཟ་རེད། འདྲ་ཟ་གང་ཟ་ཟ་རེད་ཨ་ནི། རྒྱུག་པ་ཡིན་ན་བསམས། ད་འདི་གང་ཟ་ཟ་བ་དང་འདི་ལྷག་པ་རུ་ཤེས་པ་དང་བས། ཞིམ་པོ་འདུག་ཞིམ་པོ་འདུག་ཞིམ་པོ་འདུག་ཨ་མ་ཞིམ་པོ་འདུག་ག་ལ་མངར་མོ་ཅང་མི་འདུག་ཞིམ་པོ་འདུག་འདི། ད་མངར་མོ་ཅང་མི་འདུག་འོ་མ་འགྲོ་ལིམ་འདི། ངས་སི་ཊོ་བེ་རི་འགྲོ་མངར་མོ་ཅང་མི་འདུག་གང་ཚོད་ཟེར་ན། 10་ནས། ཞིམ་པོ་འདུག་ང་10་ནས་8། 8། ཨ་མ། ང་8་སྤྲད་ཤག་དེ་ཞིམ་པོ་འདུག་ཏག་ཏག་རེད། འོ་མ་བྲོ་འགྲོ་ཞིག་ལིང་། ཨ་མོ་ཞིག་ན་སོ་མི་འདའ་ཡ། ང་ཏིས་ཏུ་ཆུ་དུ། ཆུ་དུ་མ་ཆགས་ཤིག་ད་འདི་འདི་རེད་ཤག Cocoa biscuits. Cocoa biscuit matcha flavor འདི matcha green tea ཁ་ཅིག་རེད་ཤག Are we ready? ཆུ་དུ་ལ། དེ་མངར་མོ་ཡིན་ས་ར། དེ་ནི་ཚང་མ་མངར་མོ། ང་ཚོ་ཚང་མ་མངར་མོ་རེད་ཤག་ཁོང་ཚོ་ཞིག་ཁོང་ཚོ། ང་ཚོ་མ་རེད། ང་ཚོ་རེ་མེད་རེ་མེད་ཟ་འགྲིག་ད། དང་པོ་ངེད་ལ་ཚ་འདྲ་བོ་དེ་ནས་རྐྱང་རྐྱང་ཟ་ར། མ་རེད་མ་རེད། ཚང་མ་མངར་མོ་རེད་ཤག་འདི་མངར་མོ་ཅིབ་སི་མངར་མོ་རེད་ད། འདི་མ་གཞི་གཞན་པ་མང་ཆེ་མངར་མོ་རེད་ད། ཁྱོད་ཁོ། ང་ནི་ག་རེ་ཉོ་བ་ཉོ་མི་ཉོ་བ་ཞིག་མངར་མོ་མང་ཡོད་ཟེར་ར། སྙིང་རྗེ། ཟ་ད་པེ་ཏྲ་ག་ཞིག་ཕྱི་ལོ་འདི་ད་ཟ་ད་ད་ལ། པེ་ཏྲ་ག་ཞིག་རིང་མོ། ད་མ་ནང་ལོགས་ལ་མ་ཆ་ཡོད་ད། མ་ཆ་ག་ཞིག་ཨ་ལས་འོན་ཏེ་སྙིང་རྗེ་ལ། སུ་ཞིག་ལ་སྙིང་རྗེ་འདི་རེད་དེ། ཀིའུ་ཊི་རེད་ཀིའུ་ཊི་ཡ། སོ་རྒྱག་འོང་དེ་འདྲ་བོ་ནང་ལོགས་རེད་ཤག་ནང་ལ། སྙིང་རྗེ་ལ། Green tea flavor ཡག་པོ་འདུག་མ་ཆ་ཞིག་green tea ཟ་མ་ཆ green tea། འདི་ཞིམ་པོ་ཤག་དང་པོ་བྱས་ཚང་མ་ན་འདི་ཞིམ་ཤོས་བྱུང་། དངོས་གནས། མངར་མོ་མི་འདུག་ཨ་མ། འདི་ཞིམ་པོ་འདུག་མི་ཚང་མ་ནང་ནས་ཡོད་ད་མི་ཕི་ལེ་ཝར་དང་ཚང་མ། ཡག་པོ་འདུག་དེ། ཨ་མ་ཚང་མ་གི་ནི་ཞིམ་ཤོས་འདི་བྱུང་ཟེར། ཨོ་ཡིན་ཟེར་ད་འདི་རེད། Next beetroot དེ་beetroot ལ་འདི་ཨོ་sweet potato. པར་པལ sweet potato. དང་པོ་ད་འདི་རེད། འདི་རང་ཞིམ་ཤོས། ཁ་ལ་བ་འདི་ཡ། འདི་ནི་འདི་རེད། འདི་མི་གསུམ་པ་རེད། མངར་མོ་ཡ་ཨེགས་པེག་བྱེད་རྒྱུ་རང་མི་འདུག་ཆོ་ལོ་བིས་ཀིཊ་འདི་ཡ། འདི་རེད་ཤག་མངར་མོ་མེད་རྒྱུ་རེད་ཤག་ནང་ལོགས་འདི་ཡ། མ་ཆ་ཕི་ལེ་ཝར་འདི་ལ་ཡ་འདི་མི་འདུག་མངར་མོ་བླུགས་མི་འདུག་ཁོ་ཚོས་ཤེས་རེད་ད། ཞིམ་པོ་ཞིག་ལ་སུ་འདི་ཁ་ཤིང་ག་མིན་ན་ཁ་ཡིན་ན། འདི་ག་རེ་ན། འདི་ཀོ་ཧྥི་ཤིང་ག་མིན་ན། ཀོ་རིན་ཁ་ཅིག་ཀོ་ཧྥི་ཆུན་ག་མིན་ན་ཆུན་ག་མིན་ན་ཆི་རི་ཡིན་ན། ད་ང་ཚོ་ལྟ་ཡ་ར། ཆི་རི་ཡིན་པ་འདྲ་བོ། ཁ་ཅིག་ཡང་ཆི་རི་ས་ཡུ་ཡན་པས་དེ་བྲོ་བ་ད་ཡུ་ཡན། ང་ལ་ནི་ཆུན་ག་མིན་པ་འགྲོ། ཨིན་ཏུ་ཆུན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 ་གྱི་རི་དམ་གྱི་འགྲོ་ཆུན་གམ་གྱི་ས་ཤི་འགྲོ། རུ་ཤི་དེ། དེ་འདྲ་ནི་གཅིག་ཏུ་ཟ་ཐུབ་རེད། གཅིག་ཟ་ཐུབ་རེད། ཆུན་གམ་མིན་ན་དེ་ཟ་ཡུ་ཡུ་བཤད་ནི་ཁ་བ། ནི་མ་ཤོར་ན་དེ་ཟ་ནི། འདི་གོ་ཡིན་གོ་རེད་ཤི་ན། ཆུན་གམ་རེད་ཤི་ན་ས་ཆུན་གམ་མིན་པ་འགྲོ་འདུག་ཨ་ལེ། ལེབ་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 དེ་རེད། ང་གྲུ་བཞི་དེ་རེད་བསམ། ཨེ་ཏི་སྤུས་དོ་མ། ཀོ་ཧྥི་ཕི་ལེ་ཝར་ག་ཅེ། ཀོ་ཧྥི་ག་ཅེ། དེ་ཡང་ཡིན་དོ། ཀ་བོར་དོན་ད། ཁ་ཚི་ཁྱོད་ཀྱི་བིལ་དེ་ཡོད་བཞག་ཡོད། ད་འོ་དེ་བིལ་དེ། པི་རི་མི་ཡམ་ཊེ་སི་ཊི་ལ་ཤི་ར། ད་དེ་ལ་ཀོ་རི་ཡན་ཡི་གེ་བོ་ལ་བྲིས་ཤིག་མང་པོ་ཞིག་བྲིས་འདུག་ཡོད་ཞིམ་པོ་ལ་བྲིས་ཤིག་ཡོད་ཞིམ་པོ་ལ་བྲིས་ཤིག་ལ་སྟེ། ཨ་ལེ་ཀོ་རི་ཡན་ཡི་གེ་ལ། ཡ་ལེ་ཀ་ལ་བའི་ཀོ་ཕི་འགྲོ་རེད་ཤི་ད། ཀོ་ཕི་ལ་ང་ཀོ་ཕི་ལ་དགའ་བོ་པི། ཀོ་ཕི་རེད་ཀོ་ཀོ་ཕི། ཨོ་རེད་ཤི། ལམ་སང་ཧ་གོ་དང་ཀོ་ཕི་འགྲོ། ནམ་རྒྱུན་ཅི་ངམ་འགྲོ་སྔ་མོ་མི་འདུག་ད། ཀོ་ཕི་རང་རེད། ཞིམ། ཀོ་ཕི་རང་ལས་ཟེར་ནོ། ཞིམ་ཤོས་ཞིམ་ཤོས་ཡ། ད་འདི་རེད་ཅན་ཅན། ནོ། ཞིམ་ཤོས་ཅན། ནོ་ནོ་ཨ་མ་ཨ་མ་ཨ་ཅེ་དམ་ཚིག་རོ་ཀོ་ཕི་ཤོས་མ་ད་ཞིམ་ཤོས་ཅན་ཞིག་ལ་ཧོར། མ་རེད་ང་རང་ལ་ཡོད་ད་ང་རང་ང་རང་དང་པོ་དེ། ང་ཡང་ང་ཡང་དེ་ང་ཡང་། གཉིས་པ་ཅིང་གམ་བྱས། ཡང་དེ། གསུམ་པ་དེ་མ་རེད། ང་དང་པོ་དེ། ང་དེ་ཚོ་གསུམ་ཞིམ་ཤོས་རེད། དེ་ཚོ་གསུམ་ཞིམ་ཤོས་རེད་ཤག་ནེག་སི་ཊི་འགྲོ་རེད། དེ་ནས་བཞི་པ་འགྲོ་རེད། དེ་ནས་མ་ཚང་མ་འདྲ་བོ་འདྲ་བོ་རེད། དེ་ནས་ཀོ་རི་ཡན་ག་ཅི་ཅིབ་སི་ཡིན་ཟེར་བ་རེད། འདི་ནི་ཝེ་ཕར་སི་འདྲ་བོ་འདུག་ཨ། གཞན་པ་ད་ཚང་མ། ཨ་མ་འདི་ཡོད་ག་གཞན་པ་འདི་གའི་སི་ནེག་སི་ཡིན་པ་ཅིག་ལ་ཡང་འདི་ཚང་མ་མངར་མོ་རེད། སི་ནེག་སི་འདི། མངར་མོ་མང་ང་འདུག་ད། ཁོ་ཚོ་ཅིབ་སི་ཚང་མ་འདི་མངར་མོ་རེད། མངར་མོ་མང་ང་། སྒོར་མོ་ག་ཚོད་སྤྲོད་རེད་མ་གོ་པང་20་ཟེར་ད། ང་ཚོ་ཡིན་ད་འདི་ཉོས་ཉོས་ད་ཀོ་ཕི་འདྲ་ཞིག་ཡོད། ཀོ་ཕི་འདྲ་ཞིག་ཡོད་ད་འོ་ནི་ཆུ་ནང་ལ་བླུགས་ཡ་རེད་ཤོང་དེ་ད་དེ་དེ་ང་ཚོ་ད་ལྟ་བྱས་མེད་ད། སང་ཉིན་ཨ་མ་ང་ཚོ་བཟོ་གི་ད་ཡིན། ང་ཚོ་པའུན་20་ཟེར། པའུན་20་འགྲོ་དེ། པའུན་20་འགྲོ་ཟེར་ར་ཞིམ་པོ་ཅེ་མི་འདུག་དེ་ཞིམ་པོ་རེད། ཞིམ་པོ་ཁ་ཤས་བཟོ་དེ་རྟགས་རྒྱབ་ནས་བཤད། རྟགས་རྒྱབ་ནས་བཤད། ཞིམ་པོ་ཡོད་རྒྱུ་ཡ། ལ་སི་ཏ་ར་སྒོར་མོ་5་འགྲོ་ཟེར། ཞིམ་པོ་ཡོད་རྒྱུ་དེ་དགོངས་ཁས་ན། ཞིམ་པོ་ཡོད་རྒྱུ་དགོངས་ཁས། ཝའི་པེ་པེ་རོ་ནི་ན་ཁ་ཝའི་པེ་པེ་རོ་ནི་ལོ་ཊོ་ཝའི་པེ་པེ་རོ་དེ་རེད་དོ། དེ་ལྟ་ཡོད་ན་འགྲོ་ཟེར་ཡང་དེ་ཀམ་པ་ནི་མིང་ཁོ་རང་ནོ་བྷྲན་ཌི་ཤི། ཨོ། ནོ་བྷྲན་ཌི་ཤི་མཐོང་གི་ད་ད། གཞན་མ་འདི་ཉོ་བ་འགྲོ་ན་ར་ནོ་བྷྲན་ཌི་ཁ་ཆེ་སྤྲད་དེ་ལབ་ལོ། འོ་ད་དེ་བས་མ་རེད་ཞིག་ཏོ་དེ་ག་དང་ཁྱེད་ཚ་ཞིག་ཏུ་འགྲོ། དེ་འགྲིག་ཤ་སྙིང་ཆུ་ནི་དེ་ག་མ་རུ་ཁ་ནང་ང་དེ་ཡག་པོ་ད་ཨ་མའི་ཧ་ལ། དེ་ཡང་ཀོ་ཕི་རང་འགྲོ། ཨ་མ་ད་ཅི་སེ་བགོ་བཤའ་རྒྱབ་ལ། བགོ་བཤའ་རྒྱབ་མ་རེད་ཞིག་ཤེས། ས་ཡིན་ཁྱོད་ནང་ཁོ་ཉོ་ག་འགྲོ་ཡ་ར། དེ་ནས་ཐག་རིང་པོ་ཅུང་གོམ་ཉོ་ག་འགྲོ་ཡ་ར་ཟེར་ནས་ཅུང་གོམ་ཉོ། ཅུང་གོམ་གཅིག་པུ་ད་ཉོ་མ་ར་མཉམ་དུ་མིག་སི། འདི་ཉོས་ར་འདི། ཨ་ནི་ཨེར་མ་ཉོས་ར་ཨེར་མ་ཉོ་ག་འགྲོ། ཨ་མ། མིན་པ་མཉམ་དུ་ལ། Last not the least. ཨ་ནི་ཨ་མ་ཁ་ལག་རེད་ལཱསི་ལ། སབ་སི་ཀ་རའིབ་བྱེད། ཨ་ལེ། ཨ་ཡོ། དྲན་པ་བྱེད་ཤིག་སབ་སི་ཀ་རའིབ། ལཱསི་ལ་ཁ་ལག་ལཱསི་ལ་ཁ་ལག་རེད། ལཱསི་ལ་ཏིས་ཀ། Like, comment, subscribe. Share, share. Share. Share འོ་རེད། ཡ་རེད་ཤེར་བྱུང་། དེ་རིང་ཚར་དང་པོ་ལབ་ར་ད་ཨོ་ཕི་ཤལ་ལི་ལབ་ར། ཨ་ཅག་དང་ཨ་མ་ངའི་བི་ཌིའོ་ནང་ལ་ཨེ་འགྲོ་གི་རེད་ལས་རེད། གཞན་པ་འགྲོ་ན་ཏིས་ཏིས་ཏིས་ཐེ་བོ་རེད་ར། ཨ་ནི་དེ་རིང་ངོ་སྤྲོད་འགྲོ་རེད་ངའི་ཨ་ཅག་དང་ཨ་མ་ལ་རེད། ཨ་ནི་keep on watching. ཨ་ནི་རྗེས་ནས་ང་མུ་མཐུད་ནས་བི་ཌིའོ་གཞན་པ་རེ་བཟོ་ཡིན། Thank you so much. Bye. ཨ་ནི་ཚར་འགྲོ། ཡེ་ཚར་འགྲོ།